གཏིང་མཐའ་མི་ངོམས་མཁྱེན་བརྩེའི་རྒྱ་མཚོ་ཞེས། དཔལ་ལྡན་ལེགས་བཤད་རིན་ཆེན་འབྱེད་པའི་གཏེར། ཕྱིས་སུ་མཉམ་མེད་ལྷ་ཡི་ལྷར་གྱུར་པ། ཐུབ་དབང་མར་མིའི་སེང་གེས་བདག་སྐྱོང་ཞིང་། ཤེས་རབ་ཕར་ཕྱིན་འཇུག་པའི་བཀའ་དང་ནི། དགོངས་འགྲེལ་མན་ངག་ཀུན་བཟང་མེ་ལོང་གི། རྒྱན་གྱི་སྣང་བས་ལེགས་བཤད་པད་མཚོ་ལས། རྗེ་བཙུན་མ་ཕམ་མགོན་དེས་བདག་སྐྱོང་ཞིང་། བཀའ་དང་ཐུགས་ཀྱི་རྩལ་རྫོགས་རོ་སོང་རྗེ། ལྷུན་གྲུབ་སྣང་བཞི་མཐར་ཕྱིན་དབང་ཆེན་པ། ཟུང་འཇུག་སྤོབས་པའི་གཏེར་འཆང་མི་ཕམ་མགོན། ཡབ་སྲས་བརྒྱུད་པར་བཅས་པའི་དགེ་ལེགས་སྩོལ། ཞེས་ཡུལ་གོང་མ་རྣམས་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། གང་ཞིག་གླེང་བར་བྱ་བ་ནི། དེའང་ཀུན་མཁྱེན་གཉིས་པ་བློ་གྲོས་དབྱིག་གཉེན་གྱི་ཞལ་ལས། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་པ་ལྟར། ལུང་དང་རྟོགས་པའི་ཆོས་གཉིས་ལས། དེར་ལུང་གི་ཆོས་ལ་ཡང་། དེའང་ལྷ་ཡི་བུ་ཞེས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེའི་དབང་གིས་ས་སྐྱ་བསྟན་པ་འདི། འཇིག་རྟེན་ཁམས་སུ་ཡུན་རིང་གནས་པར་འགྱུར། ཞེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་ལས་དེར་བསྟན་བཅོས་ཀྱི་ཁོངས་སུ་གཏོགས། དེའང་རྣམ་བཤད་རིགས་པ་ལས། ཉོན་མོངས་དགྲ་རྣམས་མ་ལུས་འཇོམས་པ་དང་། ངན་འགྲོ་ཞི་ལས་སྐྱོབ་པ་གང་ཡིན་པ། ཆོས་ཀྱི་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད། ཞེས་དང་། དེའང་རྒྱུད་བླ་མ་ལས། གང་ཞིག་དོན་ནི་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་གསུང་། ཞི་བའི་ཕན་ཡོན་བསྟན་པར་བྱེད་པ་གང་། དེ་ཉིད་དྲང་སྲོང་གསུང་ཡིན་འདོད་པ་བཞིན། ཞེས་གསུངས་པ་ལྟར། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་བསྟན་བཅོས་ཆེན་པོ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཉིད། དེའང་ཀུན་མཁྱེན་བླ་མའི་ཞལ་ནས། རྒྱལ་བའི་རྒྱལ་ཚབ་རྒྱལ་སྲས་ཀུན་གྱི་གཙོ། བྱང་ཆུབ་སྤྲིན་གྱི་ཆོས་དབྱིངས་བརྙེས་ཤིང་། རྨད་བྱུང་ཆོས་ཀྱི་སྤྱོད་བཟང་ཆོས་ཀྱི་རྗེ། མགོན་པོ་བྱམས་པ་མཆོག་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར་རྒྱལ་བའི་རྒྱལ་ཚབ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་ཆེན་པོ། བྱམས་ཆོས་སྡེ་ལྔའི་ཡ་གྱལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་དེ་ཉིད། དེའང་གྲུབ་དབང་དཔལ་ཆེན་འདུས་པའི་སྡོམ་ཚིག་ལས། མཁྱེན་གསུམ་རྫོགས་ཤིང་ཆོས་སྐུ་ལ། 10་དང་11་9་11། 8་དང་13་བཞི་དང་བཞི། ཤེས་རབ་ཕ་རོལ་ཕྱིན་པར་བཤད། ཞེས་གསུངས་པ་ལྟར་ཤེས་བྱ་མཁྱེན་པ་གསུམ་ཉམས་ལེན་སྦྱོར་བ་བཞི་འབྲས་བུ་ཆོས་སྐུ་ཡི་ཡན་ལག་དང་བཅས་བརྒྱད་ཀྱི་བདག་ཉིད་དུ་ཡོད་པ་ལས་དང་པོ། དེའང་གཞུང་ལས། སེམས་བསྐྱེད་པ་དང་དག་སྣང་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡི་ནི་རྟེན་གྱུར་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། དམིགས་པ་མཐའ་དང་ཆོས་བདག་ཉིད། བག་ཆགས་འཇུག་པའི་བྱ་བ་དང་། ཚོགས་གཉིས་མཉམ་པར་འཇུག་བྱེད་རྣམས། ཐུབ་པས་རྣམ་ཀུན་མཁྱེན་པ་ཉིད། ཞེས་སོགས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལས། གཉིས་པ། གཉིས་པ། དེའང་གཞུང་ལས། སྒྲུབ་དང་དེ། གཉིས་པ་གཞུང་ལས་སྒྲུབ་དང་དེ་ལ་སྙིང་པོ་ནི། ཞེས་སོ། ཞེས་སོ། ཞེས་སྐབས་ནས་བསྟན་པའི་སེམས་བསྐྱེད་དག་བྱེད་ཀྱི་དག་སྣང་གནས་པ་ལ། རྙེད་དང་ཐོབ་དཀའ་བ་བྱེ་བྲག་ཏུ་བཤད་པ་གཉིས་ལས། དང་པོ་ལའང་། སྒྲུབ་པ་རང་གི་ངོ་བོ་ལ་གདམས་པ། དམིགས་ཡུལ་བདེན་བཞི་ལ་གདམས་པ། རྟེན་དཀོན་མཆོག་གསུམ་ལ་གདམས་པ། འདུན་པ་ཕུན་ཚོགས་ཀྱི་རྒྱུ་ལ་གདམས་པ་དང་བཞི་ལས། གཉིས་པ། དམིགས་ཡུལ་བདེན་བཞི་ལ་གདམས་པའི་སྐབས་ན། དེའང་བློ་བརྟན་བློ་གྲོས་བརྟན་པས། བཅོམ་ལྡན་འདས་ཀྱིས་མ་དད་པ་ནི་འགའ་ཡང་ཆོས་མངོན་པར་སྤྲོད་པ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་ལྟར། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡུལ་འཛམ་བུ་གླིང་འདིར། དེའང་རྒྱུད་བླ་མ་ལས། ཐུགས་རྗེ་ཆེན་པོ་འཇིག་རྟེན་མཁྱེན། འཇིག་རྟེན་ཀུན་ལ་ཞི་གནས་ཉིད། ཆོས་ཀྱི་སྐུ་ལས་མ་གཡོས་པར། སྤྲུལ་པའི་རང་བཞིན་སྣ་ཚོགས་མཁྱེན། ཞེས་གསུངས་པ་ལྟར། མཛད་པ་12ཀྱི་སྒོ་ནས་ཚུལ་བསྟན་པའི་མཐར་བསྙེན་རྫོགས་རྡོ་རྗེ་གདན་བྱང་ཆུབ་ཤིང་གི་དྲུང་དུ། བགྲོད་ལ་མཉམ་པར་བཞག་ཐོ་རངས་དུ་མངོན་པར་རྫོགས་པར་སངས་རྒྱས་ནས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། འདུས་བྱས་ལྟ་བུ་ཆོས་ཤིག་བདག་ལ་བརྙེས། སུ་ལ་བསྟན་ཀྱང་གོ་བར་མི་འགྱུར་མི་ནུས་པས། རེ་ཞིག་མིག་སྔར་ནགས་དང་ཤིང་དུ་གནས་པར་བྱ། ཞེས་འདུས་བྱས་ལྟ་བུ་ཆོས་ནི་འཇིག་རྟེན་གྱི་གང་ཟག་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། རེ་ཞིག་མིག་དམར་བར་གནས་པར་བྱ་དགོངས་ནས་ཞག་བདུན་ཕྲག་བདུན་གྱི་རིང་ཆོས་མ་བསྟན་པས། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་རྣམས་དང་། གཞན་ཡང་གདུལ་བྱ་ཁྱད་པར་ཅན་མང་པོ་ཞིག་གིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པར་བརྟེན་ནས། འདི་ནི་འཇིག་རྟེན་གྱི་དགེ་བའི་བཀྲ་ཤིས་གཉིས་པའོ་ཞེས་གསུངས་པ་ལྟར། བཀྲ་ཤིས་པའི་དཔལ་ཡོན་ཕུན་སུམ་ཚོགས་པའི་གྲོང་ཁྱེར་ཆེན་པོ་ཝཱ་ར་ཎ་སིར་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བྱོན་ནས། ལས་སྨོན་གྱིས་དག་པའི་འཁོར་ལྔ་སྡེ་བཟང་པོ་གཙོ་བོར་གྱུར་པའི་གདུལ་བྱ་དཔག་ཏུ་མེད་པ་རྣམས་ལ་བདེན་པ་གཉིས་ཀྱིས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་ཐོབ་པར་བྱ། ལམ་རྒྱུད་ལ་བརྟེན་པར་བྱའོ་ཞེས། ཐེག་པ་ཆེ་ཆུང་ཐུན་མོང་གི་མདོ་བདེན་བཞིའི་ཆོས་འཁོར་འདི་ཉིད་ཐོག་མར་བསྐོར་བ་ཡིན་ནོ། དེ་ཉིད་ཀྱིས་བསྟན་པའི་བདེན་བཞི་དེ་རྣམས་དེའང་། རྒྱལ་བ་དེ་ཀུན་སྒྲུབ་པའི་བསྟན་པ་སྤྱི་དང་། ཁྱད་པར་ཆེ་བ་འབྲུག་ལྡན་གྱི་བསྟན་པ་གཉིས་ལ་བཀའ་དྲིན་ཞབས་ཏོག་དང་འདྲ་བའི་ཀུན་ཀྱང་ཤིང་རྟ་ཆེན་པོ་ཀུན་མཁྱེན་མི་ཕམ་ཕྱོགས་ལས་རྣམ་རྒྱལ་ནི། དེའང་སྤྱི་ཁོག་དགོངས་པ་འདུས་པ་ལས། ཁྱོད་ནི་ནམ་མཁའི་རང་བཞིན་ཏེ། བདག་དང་མི་བདག་ཡོད་མིན་ན། འཇིག་རྟེན་པ་ལས་ཐོས་བྱུང་དུ། ལྟ་བས་ཡོངས་སུ་འདོར་རམ་དགོངས་ཞེས་དང་། དེ་ཡང་མདོ་སྡུད་པ་ལས། དཔའ་བོ་དཀའ་སྤྱད་ཤེས་རབ་ཕ་རོལ་ཕྱིན་པ་ཡིས། ཁམས་གསུམ་ཡང་དག་བརྒལ་ལས་རྣམ་པར་གྲོལ་བ་ཡིན། ཉོན་མོངས་བསལ་བར་གྱུར་ཀྱང་སྐྱེ་བ་བརྟན་པར་བྱེད། རྒ་དང་ན་དང་འཆི་བ་མེད་ཀྱང་འཆི་འཕོ་སྟེ། ཞེས་གསུངས་པ་ལྟར། གདམས་པ་འགའ་ནི་ངེད་ཀྱི་འདི་རུ་ཤེས་སུ་གསོལ། འདུ་བྱེད་ཡིད་བྱེད་མི་དྲན་པ་མི་མངའ་ཡང་། མ་དག་ཆུ་ཀླུང་མཐོང་བའི་སྣང་ངོར། གཟུགས་སྐུའི་བཀོད་པ་རེ་ཞིག་ཞི་བའི་དབྱིངས་སུ་གཟིམས་ནས་བདེན་པར། མི་ལོ་རིང་པོ་110་འདས་པའི་ཉིན་མོ་དེར། བདེན་བཞིའི་དེ་རྣམས་ཆོས་ཀྱི་རྗེས་སུ་བཏེགས་ཏེ་ཅུང་ཟད་ཅིག་འབུལ་བར་བྱ་བ་ལགས་ན། དེ་ཡང་བདེན་སོ་སོ་མ་འཇིག་པར་འཛག་པའི་ཆེད་དུ་ས་བཅད་རྣམ་པ་ལྔ་ཡི་སྒོ་ནས་ཅུང་ཟད་ཞུ་ན། དེ་ཡང་དང་པོ། བདེན་བཞིའི་ངེས་ཚིག་དང་། གྲངས་ངེས། གོ་རིམ། མཚན་ཉིད་དང་འབྲེལ་ནས་མངོན་པ་ངོ་བོ་ཉིད་བདེན་བཞིའི་ཁྱད་པར། གཞན་ཡང་རང་ཕྱོགས་དང་ཅུང་ཟད་མི་མཐུན་པའི་མཁས་པའི་དབང་པོ་གཞན་གྱི་འདོད་པ་བརྗོད་པ་དང་ལྔ་ལས། དང་པོ་ངེས་ཚིག་ནི། གང་བདེན་པ་དང་མི་མཐུན་པ་མེད་པ་ན་བདེན་པ་སྟེ། དེ་ཡང་འཕགས་པ་ཐོགས་མེད་ཀྱི་ཉན་ས་ལས། བདེན་པའི་བདེན་གང་ཞེ་ན། བདེན་པ་དང་མི་མཐུན་པ་མེད་པའི་མཚན་ཉིད་ཀྱི་བདེན་དང་། དེའི་ཐོག་ནས་རྣམ་པར་དག་པའི་རྒྱུར་གྱུར་པའི་བདེན་ནི་བདེན་པའི་བདེན་ནོ་ཞེས་གསུངས། བྱེ་བྲག་འཕགས་པ་རྣམས་ཀྱི་གཞུང་ངོ་དང་མཐུན་ཞིང་བྱིས་པ་རྣམས་ཀྱིས་དེ་ལྟར་རྟོགས་མི་ནུས་པས་ན་འཕགས་པའི་བདེན་པ་ཡིན་ལ། དེའང་ཉན་ས་ལས། འཕགས་པའི་བདེན་པ་ཞེས་པའི་བདེན་ནི། འཕགས་པ་རྣམས་ཀྱིས་བདེན་པ་རྣམས་ཇི་ལྟར་བདེན་པ་ལྟར་བྱིས་པའི་བློ་དང་དེ་ཉིད་ཀྱིས་བདེན་པའི་ཕྱིར་འཕགས་པའི་བདེན་པ་ཡིན་ལ། བྱིས་པ་རྣམས་དོན་ལ་བདེན་ཀྱང་བློ་ངོར་དེ་ལྟར་མ་རྟོགས་པས་དེའི་བདེན་པར་མ་བཞག་གོ། ཞེས་དང་། དེ་ཡང་མདོ་ལས། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་ཀུན་མེད་དོ། འཕགས་པ་མིག་དང་འདྲ་བ་ཡིས། དེ་ཡི་དབྱིངས་ཀྱང་ཤིན་ཏུ་ཆུང་། ཞེས་གསུངས་སོ། གཉིས་པ་གྲངས་ངེས་ནི། དེ་ཡང་བདེན་པ་བཞི་རུ་གྲངས་ངེས་པ་ནི། ཤེས་བྱ་ལ་བརྟེན་ནས་བརྗོད་པའི་དབང་གིས་གྲངས་ངེས་ཡིན་ཀྱང་ཕུང་གསུམ་སེལ་བའི་གྲངས་ངེས་མ་ཡིན་ཏེ། སོ་སོར་བརྟགས་མིན་འགོག་པ་དང་། ནམ་མཁའ་དང་། གཞན་ཡང་འགའ་ཞིག་ཤེས་བྱ་ཡིན་ཀྱང་བདེན་བཞི་གང་རུང་དུ་མ་འདུས་པས་སོ། དེ་ཡང་དཔལ་སྤྲུལ་སེམས་དཔའ་ཆེན་པོ་སྤྱི་བསྟན་ལས། ཤེས་བྱ་ཐམས་ཅད་བདེན་བཞིར་འདུས་པ་ནི་མ་ཡིན་ཏེ་ཞེས་གསུངས། འོ་ན། དགོས་པ་གང་ལ་བརྟེན་ནས་བདེན་པ་བཞིར་གྲངས་ངེས་ཤེ་ན། འཁོར་བ་འཇུག་ལྡོག་བྱེད་པའི་ཡན་ལག་ལ། དཀར་ཕྱོགས་དང་ནག་ཕྱོགས་གཉིས་སུ་ངེས་པས། དེ་ལ་འཁོར་བ་ལ་འཇུག་པའི་ཡན་ལག་ལ། ཀུན་ནས་ཉོན་མོངས་བྱེད་པའི་རྒྱུ་འབྲས་གཉིས་དང་། དེ་ལས་ལྡོག་པའི་ཡན་ལག་ལ། ཀུན་ནས། དེ་ལས་ལྡོག་པའི་ཡན་ལག་ལ། རྣམ་བྱང་མྱང་འདས་སོགས་ཀྱི་རྒྱུ་འབྲས་གཉིས་སུ་ངེས་པས་ན། བདེན་པ་བཞི་རུ་གྲངས་ངེས་པ་ཡིན་ལ། དེ་ཡང་སྤྱི་བསྟན་ལས། ཅིའི་ཕྱིར་བདེན་བཞིར་གྲངས་ངེས་ཤེ་ན། རྟོག་ལྡན་བླང་དོར་དུ་བྱ་བའི་ཡན་ལག་ལ། དཀར་ཕྱོགས་དང་ནག་ཕྱོགས་གཉིས་སུ་ངེས་པས། གཉིས་སུ་ངེས་པས་བདེན་པ་བཞི་རུ་གྲངས་ངེས་པ་ཡིན་ནོ་ཞེས་གསུངས་སོ། གསུམ་པ། གོ་རིམ་ནི། སྤྱིར་གསུང་རབ་དག་ལས། རྒྱུ་འབྲས་བདེན་གྱི་གོ་རིམ་དང་། ཚོགས་མིན་ཕྲ་རགས་རྟོགས་དཀའ་སླ་དང་། གཞན་ཡང་མངོན་རྟོགས་རྒྱུད་ལ་སྐྱེ་བའི་གོ་རིམ་སོགས་མང་དུ་གསུངས་ཀྱང་། སྐབས་འདིར་བསྟན་ནི་མངོན་རྟོགས་རྒྱུད་ལ་སྐྱེ་བའི་གོ་རིམ་ཡིན་ཏེ། དེ་ཡང་མཛོད་ལས། བདེན་པ་དག་ནི་བཞིར་བཤད་དོ། སྡུག་བསྔལ་ཀུན་འབྱུང་དེ་བཞིན་དུ། འགོག་དང་ལམ་བདེན་དེ་ལྟར་ན། དེ་ལྟར་ཇི་ལྟར་མངོན་རྟོགས་རིམ། ཞེས་གསུངས། འོ་ན་རྒྱུད་ལ་སྐྱེ་ཚུལ་ཇི་ལྟར་ཡིན་ཞེ་ན། དེ་ཡང་། ཐར་པ་དོན་གཉེར་གྱི་གང་ཟག་ཐོག་མར། ཐར་པ་དོན་གཉེར་གྱི་གང་ཟག་ཐོག་མར་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་བསམ་པའི་སྒོ་ནས་ངེས་འབྱུང་གི་བློ་སྐྱེ། དེའི་རྗེས་སུ་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་སྤང་འདོད་ཀྱི་བློ་སྐྱེ། ཀུན་འབྱུང་སྤངས་པ་ན་སྡུག་ཀུན་འགོག་པའི་འགོག་པ་མངོན་དུ་བྱེད་ནུས་པར་མཐོང་ནས་དེ་ཐོབ་བྱེད་ཀྱི་ལམ་བདེན་བདག་མེད་པའི་བདེན་སྒོམ་པ་སོགས་ལ་འཇུག་པ་ཡིན་ནོ། དཔེར་ན། ནད་པས་ཐོག་མར་ནད་ངོས་ཟིན་པར་བྱས་ཏེ། དེའི་རྒྱུ་གང་ཡིན་པར་ཤེས་ནས་སྤང་འདོད་དང་། དེ་སྤངས་ནས་ནད་ཞི་བའི་བདེ་བ་དེ་དོན་གཉེར་ནས་དེའི་གཉེན་པོ་སྨན་བསྟེན་པ་ལ་འཇུག་པ་ལྟ་བུ་ཡིན་པའི་ཕྱིར་ཏེ། དེའང་རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་ཞིའི་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ཞེས་གསུངས་སོ། བཞི་པ། མཚན་ཉིད་དང་འབྲེལ་ནས་མངོན་པ་གོང་འོག་གི་བདེན་བཞིའི་ཁྱད་པར་ནི། དེའང་མངོན་པ་འོག་མའི་ལུགས་ལ་སྡུག་བདེན་དང་ཀུན་འབྱུང་བདེན་པའི་དེ་ནི། ཟག་བཅས་འབྲས་གྱུར་གྱི་ཆ་སྡུག་བསྔལ་བདེན་པ་དང་དེའི་རྒྱུར་གྱུར་གྱི་ཆ་ཀུན་འབྱུང་བདེན་པའི་དོན་ཡིན་ནོ། དེའང་མཆིམས་བློ་བཟང་གྲགས་པས་མཛད་པའི་མཆིམས་ཆེན་ལས། དེས་ན་འདིར་ཟག་བཅས་འབྲས་བུ་ཡི་ཆ་ཐམས་ཅད་ནི་སྡུག་བསྔལ་དང་། དེ་ཉིད་རྒྱུར་གྱུར་པའི་ཆ་ནི་ཀུན་འབྱུང་ངོ་ཞེས་དང་། དེའང་མཛོད་རང་འགྲེལ་ལས། དེ་ལ་ཉེ་བར་ལེན་པའི་ཕུང་པོ་འབྲས་བུར་གྱུར་པ་རྣམས་ནི་སྡུག་བསྔལ་གྱི་བདེན་པ་ཡིན་ནོ། རྒྱུར་གྱུར་པ་རྣམས་ནི་ཀུན་འབྱུང་གི་བདེན་པ་ཡིན་ཏེ། དེ་ལས་སྡུག་ཀུན་ནི་འབྱུང་བའི་ཕྱིར་ཞེས་གསུངས། དེ་ལྟར་སྡུག་ཀུན་གྱི་བདེན་པ་གཉིས་པོ་དེ། ངོ་བོ་གཅིག་ལ་མིང་གི་རྣམ་གྲངས་སམ་ལྡོག་ཆ་ཙམ་གྱིས་ཁྱད་པར་དུ་འདོད་དོ། དེའང་མཆིམས་ཆེན་ལས། འདི་ནི་རྒྱུ་དང་འབྲས་བུར་གྱུར་པ་མིང་གི་སྒོ་ནས་བྱེ་བྲག་ཡོད་ཀྱི་རྗེས་སུ་ནི་མ་ཡིན་ནོ། འགོག་པ་དག་ལ་ནི་རྗེས་སུ་ཡང་བྱེ་བྲག་ཡོད་དོ་ཞེས་གསུངས། དེ་དང་མཐུན་པའི་སློབ་དཔོན་གང་སྤེལ་གྱིས་མཛད་པའི་མཛོད་འགྲེལ་མཚན་ཉིད་བྱེ་བྲག་ལས། དངོས་པོ་གཅིག་ལ་གནས་སྐབས་ཐ་དད་པའི་སྒོ་ནས་དེ་ཉིད་རྣམ་པར་བཞག་པས་དངོས་པོ་ཐ་དད་པ་མེད་ཀྱང་གཉིས་ཉིད་དུ་བསྟན་པ་ནི་འགལ་བ་མེད་དོ་ཞེས་གསུངས་སོ། གཉིས་པ། མངོན་པ་འོག་མའི་ལུགས་ལ་སྡུག་བདེན་དང་ཀུན་འབྱུང་བདེན་པའི་དོན་ནི། དེའང་སྤྱི་ ལས། རྒྱུ་ཡི་འདུ་བྱེད་སྡུག་བསྔལ་གྱི་མཚན་ཉིད་ཞེས་དང་། དེ་ལྟར་ཡང་མངོན་པ་ཀུན་ཏུ་ལས། སྡུག་བསྔལ་གྱི་བདེན་པ་གང་ཞེ་ན། འདི་ནི་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ་ཞེས་གསུངས། མདོར་ན་རྒྱུད་ཀྱིས་བསྡུས་པ་དང་མ་བསྡུས་པའི་ཟག་པ་དང་བཅས་པའི་ཆོས་ཀུན་སྡུག་བསྔལ་མཚན་ཉིད་པར་འདོད་དོ། དེ་ཡང་མངོན་པ་ཀུན་ཏུ་ལས། སེམས་ཅན་གྱི་འཇིག་རྟེན་གང་ཡིན་པ་དང་སྣོད་ཀྱི་འཇིག་རྟེན་གང་ཡིན་པ། ལས་དང་ཉོན་མོངས་པས་བསྐྱེད་པ། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་འདི་མཐའ་དག་ནི་སྡུག་བསྔལ་གྱི་བདེན་པའོ་ཞེས་གསུངས་སོ། གཉིས་པ། ཀུན་འབྱུང་བདེན་པ་ནི། དེ་ཡང་སྤྱི་དོན་ལས། སྡུག་བསྔལ་གྱི་བདེན་པ་སྐྱེད་པ། ཀུན་འབྱུང་གི་མཚན་ཉིད་ཞེས་དང་། དེ་ལྟར་ཡང་མངོན་པ་ཀུན་ཏུ་ལས། ཀུན་འབྱུང་གི་བདེན་པ་གང་ཞེ་ན། ཉོན་མོངས་པ་དང་ཉོན་མོངས་པའི་དབང་གིས་བྱུང་བའི་ལས་སོ་ཞེས་གསུངས་པ་ལྟར། ཀུན་འབྱུང་གི་བདེན་པ་ལ་ལས་ཉོན་གང་རུང་གིས་ཁྱབ་པར་བཞེད་པས། ལུགས་འདིར་མངོན་པ་འོག་མ་ལྟར་ཟག་བཅས་ཀྱི་ཆོས་ཐམས་ཅད་ཀུན་འབྱུང་གི་བདེན་པར་མི་བཞེད་ཅིང་། དེ་བཞིན་ལས་ལ་ཡང་ཟག་བཅས་དང་ཟག་མེད་ཀྱི་ལས། ཟག་མེད་ཀྱི་ལས་རྣམས་ནི་ལམ་བདེན་གྱིས་བསྡུས་པའི་ཀུན་འབྱུང་གི་བདེན་པར་མི་འདོད་དོ། ཀུན་འབྱུང་ལ་སྡུག་བདེན་གྱིས་ཁྱབ་ཀྱང་སྡུག་བདེན་ལ་དེས་མ་ཁྱབ་པས། འདི་ཉིད་མུ་གསུམ་གྱིས་ཁྱད་པར་དུ་ཕྱེ་ནས་འཇོག་པ་ཡིན་ནོ། དེ་ཡང་སྤྱི་དོན་ལས། འགོག་བདེན་དང་གཞན་གསུམ་གཅིག་པ་བཀག་པའི་མཐའ་དོན་ཡིན་ལ། རྗེས་ཐོབ་ཀྱི་ལམ་བདེན་ནི་སྡུག་བདེན་དང་མི་འགལ་ལོ། སྡུག་ཀུན་གཉིས་ཀྱང་ཀུན་འབྱུང་ལ་སྡུག་བདེན་གྱིས་ཁྱབ་དང་སྡུག་བདེན་ལ་དེས་མ་ཁྱབ་སྟེ། དཔེར་ན་ཀུན་གཞི་དང་སྣོད་ཀྱི་འཇིག་རྟེན་དང་དབང་པོ་ལྔ་དང་གཞན་ཡང་མ་བསྒྲིབས་ལུང་མ་བསྟན་ཟག་བཅས་རྣམས་ལྟ་བུའོ་ཞེས་གསུངས་སོ། གཉིས་པ། འགོག་བདེན་དང་ལམ་བདེན་ནི། དེ་ཡང་མངོན་པ་འོག་མའི་ལུགས་ལ་འགོག་བདེན་ནི། ཟག་མེད་འབྲས་གྱུར་གྱི་ཆ་འགོག་བདེན་གྱི་དོན་ཡིན་ལ། དེ་ཡང་མཛོད་ལས། སོ་སོར་བརྟགས་པའི་འགོག་པ་དང་བྲལ་བའང་སོ་སོར་སོ་སོ་ཡིན། ཞེས་གསུངས་པ་ལྟར། ལུགས་འདིར་འགོག་བདེན་ནི། སོ་སོར་བརྟགས་པའི་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་ཟག་པ་དང་བཅས་པའི་ཆོས་རྣམས་ལས་བྲལ་བའི་རྗེས་མངོན་པར་གྲུབ་པ་ཞིག་ཡོད་པར་ཐལ། དེ་ཡང་སྤང་བྱ་སོ་སོ་ལ་བརྟེན་ནས་དེ་སྤངས་པའི་འགག་པའམ་རྫས་སོ་སོ་ཐ་དད་དུ་ཡོད་པར་བཤད་དོ། གཉིས་པ། ལམ་བདེན་ནི། ཟག་མེད་རྒྱུར་གྱུར་གྱི་ཆ་ལམ་བདེན་གྱི་དོན་ཡིན་ལ། དེ་ཡང་མཛོད་ལས། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམ་གསུམ་ཡང་སྟེ་ཞེས་གསུངས་པ་ལྟར། ཟག་མེད་ཀྱི་འདུ་བྱེད་ཐམས་ཅད་ལམ་བདེན་དུ་འདོད་དོ། དེ་ལ་ཡང་གཟུགས་ཞེས་པ་ལྡན་མིན་འདུ་བྱེད་གསུམ་ཀའི་ཆ་ཡོད་དེ། གཟུགས་ཀྱི་ངོ་བོར་གྱུར་པ་ནི་ཟག་མེད་ཀྱི་སྡོམ་པ་དང་། ཤེས་པའི་ངོ་བོར་གྱུར་པ་ཚོགས་ལམ་ཡེ་ཤེས། ལྡན་མིན་འདུ་བྱེད་ཀྱི་ངོ་བོར་གྱུར་པ་ཟག་མེད་ལམ་གྱི་རྩ་བའི་མཚན་ཉིད་དང་རྗེས་མཐུན་གྱི་ཆོས་སོ། དེ་དག་གི་ཆོས་སུ་རུ་འདོད་དོ། གཉིས་པ། མངོན་པ་གོང་མའི་ལུགས་ལ་འགོག་བདེན་དང་ལམ་བདེན་ནི། དེ་ཡང་སྤྱི་དོན་ལས། དེ་ཡི་གཉིས་ཀ་ཉེ་བར་ཞི་བ་འགོག་པའི་མཚན་ཉིད་ཞེས་དང་། དེ་ལྟར་ཡང་མངོན་པ་ཀུན་བཏུས་ལས། འགོག་པའི་བདེན་པ་གང་ཞེ་ན། མཚན་ཉིད་དང་ཟག་པ་དང་བདག་དང་དོན་དམ་པ་དང་ཡོངས་སུ་མ་རྫོགས་པ་དང་ཡོངས་སུ་རྫོགས་པ་དང་དགེ་མེད་དང་དགེ་དང་བཅས་པ་དང་ལྷག་མ་དང་བཅས་པ་དང་ལྷག་མ་མེད་པ་དང་ཁྱད་པར་དུ་འཕགས་པ་དང་རྣམ་གྲངས་ཀྱིས་ཀྱང་འགོག་པའི་བདེན་པར་རིག་པར་བྱའོ་ཞེས་གསུངས། དེ་དག་ཚུར་བསྡུ་ན་བདག་དང་དོན་དམ་པའི་འགོག་པ་གཉིས་ཀྱི་ཁོངས་སུ་འདུ་ལ། དེ་རྣམས་ཀྱང་སྒྲས་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ལས་ངོ་བོའི་སྒོ་ནས་དབྱེ་བ་མིན་པར་གསུངས་ཏེ། བདག་གི་འགོག་པ་སྟེ། སྤྱི་དོན་ལས། འཇིག་རྟེན་པའི་ལམ་གྱིས་བསལ་བའི་ཉམས་མེད་པའི་འགོག་པ་གང་ཡིན་པའོ་ཞེས་གསུངས། རང་ལུགས་ལ་དེ་ནི་འགོག་བདེན་མཚན་ཉིད་པ་མ་ཡིན་ཏེ། འགོག་བདེན་མཚན་ཉིད་པ་ཡིན་ན། འཇིག་རྟེན་ལས་འདས་པའི་ལམ་གྱིས་སྤང་བྱ་མི་མཐུན་ཕྱོགས་དེ་ཉིད་གཏན་དུ་མི་སྐྱེད་པར་བསལ་བའི་སྒྲུབ་བྱེད་ཀྱི་ཚུལ་དུ་སྤངས་པའི་བྲལ་བ་ཡིན་དགོས་པའི་ཕྱིར་ཏེ། དེ་ཡང་སྤྱི་དོན་ལས། སོ་སྐྱེ་ལ་སྤངས་པ་ཙམ་ཡོད་ཀྱང་འགོག་བདེན་བཏགས་པ་བ་ལས་མི་འདས་བསལ་བའི་སྒྲུབ་མ་ཚུགས་པས་སོ་ཞེས་གསུངས། འགོག་བདེན་འདིའང་མངོན་པ་གོང་མ་རྣམས་ཀྱིས་དངོས་མེད་མེད་དགག་ཙམ་ལས་རང་གི་ངོ་བོ་རྗེས་སུ་གྲུབ་པ་ཅུང་ཟད་ཀྱང་མེད་པར་བཞེད་པ་ཡིན་ནོ། མངོན་པ་འོག་མ་རྣམས་ཀྱིས་དངོས་པོའི་རྗེས་སུ་གྲུབ་པ་མ་ཡིན་དགག་ཏུ་འདོད་དོ། དེ་ཡང་སྤྱི་དོན་ལས། ཁྱད་པར་ནི། བྱེ་བྲག་པས་མ་ཡིན་དགག་གི་ངོ་བོར་བསྟན་པའི་རྫས་ཡོད་དང་། མདོ་སྡེ་པས་མེད་དགག་གི་ངོ་བོར་བསྟན་པའི་བཏགས་ཡོད་དུ་འདོད་དོ་ཞེས་གསུངས། དེའང་དབུ་མ་སྙིང་པོ་འགྲེལ་པ་རྟོག་གེ་འབར་བ་ལས། དེ་ལ་བྱེ་བྲག་ཏུ་སྨྲ་བ་དག་གིས་ནི་མྱ་ངན་ལས་འདས་པ། རྗེས་སུ་ཡོད་པ་དང་རྟག་པ་དང་རྟག་པའི་དངོས་པོ་བདག་ཉིད་དུ་འདོད་དོ། མདོ་སྡེ་པ་དག་ནི་ཕུང་པོ་མེད་པ་ཙམ་སྟེ། མར་མེ་ཤི་བར་འགྱུར་བ་ལྟར་དེ་ཡི་སེམས་ནི་རྣམ་པར་ཐར་ཞེས་གསུངས་སོ། གཉིས་པ་ལམ་བདེན་ནི། དེ་ཡང་སྤྱི་དོན་ལས། བདེན་གཟུགས་གྲུབ་པ་ལམ་གྱི་མཚན་ཉིད་ཞེས་དང་། དེ་ལྟར་ཡང་མངོན་པ་ཀུན་བཏུས་ལས། ལམ་གྱི་བདེན་པ་གང་ཞེ་ན། ལམ་གང་གིས་སྡུག་བསྔལ་ཤེས་པ་དང་ཀུན་འབྱུང་སྤོང་བ་དང་འགོག་པ་མངོན་དུ་བྱེད་པ་དང་ལམ་བསྒོམ་པ་སྟེ་དེ་ནི་ལམ་གྱི་མཚན་ཉིད་མདོར་བསྡུས་པའོ་ཞེས་གསུངས། ཡང་དེ་ཉིད་ལས། ལམ་རྣམ་པ་ལྔ་སྟེ། ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་དང་སྒོམ་པའི་ལམ་དང་མཐར་ཕྱིན་པའི་ལམ་མོ་ཞེས་གསུངས་པས། ལམ་ལྔ་ཆར་ལམ་བདེན་དུ་བསྟན་པས་སོ་སྐྱེ་གི་རྒྱུད་ཀྱི་ཟག་པ་དང་བཅས་པའི་ཚོགས་སྦྱོར་གཉིས་ཀྱང་ལམ་བདེན་དུ་བཞེད་པར་གསལ་ལ། དེ་ཡང་ཀུན་མཁྱེན་བླ་མའི་ཁྱད་ཆོས་ལས། ལམ་བདེན་ཞེས་པ་ལམ་ལྔ་སྟེ་ཞེས་གསུངས། གཞན་ཡང་དཔལ་སྤྲུལ་སེམས་དཔའ་ཆེན་པོས། ཚོགས་སྦྱོར་ནི་ཐེག་པ་རང་རང་བྱང་ཆུབ་ཏུ་འགྲོ་བར་བྱེད་པའི་མངོན་རྟོགས་བདག་མེད་རྟོགས་པའི་རྣལ་འབྱོར་ཡིན་པས་ལམ་མཚན་ཉིད་པ་ཡིན་ནོ་ཞེས་གསུངས་སོ། ལྔ་པ། རང་ཕྱོགས་དང་ཅུང་ཟད་མི་མཐུན་པའི་མཁས་པའི་དབང་པོ་གཞན་གྱི་འདོད་པ་བརྗོད་པ་ནི། དེའང་རྗེ་ཀརྨ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཡིས་མཛད་པའི་བཤེས་སྤྲིང་རྗེ་བཙུན་ངལ་གསོ་ལས། ལམ་གྱི་བདེན་པ་དེའང་འགོག་པ་མངོན་དུ་བྱེད་པའི་ཐབས་ཏེ། དེ་ཡང་ལམ་བདེན་དུ་འཇུག་པ་ལ་བར་ཆད་མེད་ལམ་ཐོབ་པས་ཁྱབ་པ་ཁས་ལེན་དགོས་ཏེ། ལམ་བདེན་སྒོ་ཕྱེད་པ་ལ་ལམ་སོགས་མཚན་ཉིད་ཀྱི་ཟུར་བཞི་ཀ་ཚང་ཡོད་པ་ལས་ངེས་འབྱིན་གྱི་རྟེན་ནི་ལམ་འོག་མ་ལས་གོང་མར་ངེས་འབྱིན་གྱི་རྟེན་ཡིན་ལ། དེ་ཡང་གཉེན་པོ་བར་ཆད་མེད་ལམ་མེད་པས་འབྱིན་མི་ནུས་པ་ཡིན་ནོ་ཞེས་གསུངས། མདོར་ན་ལམ་བདེན་གྱི་རྣམ་པ་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་ལས་ངེས་འབྱིན་ཚང་བ་ལ་བར་ཆད་མེད་ལམ་སྔོན་དུ་སོང་བ་ཞིག་དགོས་པར་སྟོན་པས། ཚོགས་སྦྱོར་གཉིས་པོ་ནི་རང་གི་ངོས་ན་བར་ཆད་མེད་ལམ་མ་སོང་བས་ལམ་བདེན་མིན་པར་གསུངས་ཤིང་། གཞན་ཡང་། ཞྭ་སེར་གླིང་པའི་མངའ་བདག་ཆོས་གྲུབ་རྒྱལ་ལས་དཔག་བསམ་གྱིས་བགྱིས་པའི་སྡེ་བདུན་ཡི་གེ་མུན་སེལ་ལས། མི་སློབ་པའི་ལམ་ནི་ལམ་བདེན་གྱི་འབྲས་བུ་ཡིན་གྱི་ལམ་བདེན་དངོས་མ་ཡིན་ཏེ། དེ་ཡིན་ན་ལམ་མི་འགྱུར་ལ། དེ་ལྟར་ན་གྲོགས་བྱེད་ཐལ་བར་འགྱུར་རོ། ཚོགས་སྦྱོར་ནི་ལམ་བདེན་མ་ཡིན་ཏེ། སྤང་བྱ་ས་བོན་གྱི་དངོས་གཉེན་དུ་གྱུར་པས་ཚོགས་སྦྱོར་བར་ཆད་མེད་ལམ་མེད་པས། དེས་ན་ལམ་བདེན་མཚན་ཉིད་པ་ནི། མཐོང་ལམ་དང་སྒོམ་ལམ་ཁོ་ནའོ། ཞེས་གསུངས་པ་རྣམས་རང་ཕྱོགས་དང་ཅུང་ཟད་མི་མཐུན་པའི་མཁས་པའི་དབང་པོ་གཞན་གྱི་འདོད་པ་བརྗོད་པ་ཡིན་ནོ། དེ་ཡང་། མཚན་གྱི་བ་དན་དཀར་པོ་ས་གསུམ་ན་མངོན་པར་གྲགས་པའི་ཀུན་མཁྱེན་བླ་མ་རྗེས་སུ་འབྲང་བའི་སྒོ་ནས། བདེན་པའི་སྨྲ་བའི་སེང་གེའི་གྲུབ་མཐའ་དང་འབྲེལ་ཏེ། ངེས་ཚོར་ཡིད་འཕྲོག་གི་མཆོད་པ་དང་ཚོགས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བའི་ཉིན་བཟང་འདིར། དེ་ཡང་མགོན་པོ་གང་ཉིད་ཀྱི་ཞལ་ནས། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་ཕུལ་ཀྱང་ཅི་བྱ་སྟེ། དེ་བས་ཐུགས་ལ་བརྣག་པའི་ཆོས་གསུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་འདྲ་ཞེས་གསུངས་པ་ལྟར། དམ་པའི་ཆོས་ཀྱི་མཆོད་སྤྲིན་ཅུང་ཟད་ཅིག་སྤྲས་པའི་རྣམ་པར་དཀར་བའི་དགེ་ཚོགས་ཀྱི་ཕུང་པོ་ཅུང་ཟད་ཅིག་མཆིས་ན། དེའང་སྤྱིར་ས་གསུམ་དང་ཁྱད་པར་འཛམ་གླིང་གོ་ལའི་དུམ་བུ་ཁྱོན་ཡོངས་སུ་བཀྲ་མི་ཤིས་ལྷ་དང་མཚན་མ་ཐམས་ཅད་རང་སར་ཞི་ཞིང་། ཞི་བྱེད་དམ་པའི་ཆོས་ཀྱི་འོད་སྣང་དམ་པ་གང་དུ་འགྲོ་བའི་ཞིང་སར་ད་ཆ་ལྷུན་གྲུབ་ཏུ་འཆར་བ་དང་། བསྟན་པ་འོད་ཀྱི་འབྱུང་གནས་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དང་ཁྱད་པར་རང་ཅག་རྣམས་ལ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་རྗེ་བདེ་བར་གཤེགས་པ་གྲུབ་དབང་ཡིད་བཞིན་ནོར་བུ་གང་གི་སྤྲུལ་པའི་བདག་ཆེན་ཡང་ཆེན་རིན་པོ་ཆེ་གཙོ་ཡི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་དུ་བཞུགས་པ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཕྱོགས་མཐར་ཁྱབ་པ་དང་། དེ་ཡི་ཐུགས་བསྟན་པའི་གཞི་མ་དགེ་འདུན་གྱི་སྡེ་རྣམས་ཀྱང་ཐུགས་མཐུན་པའི་ངང་ནས་འཁོར་ལོ་གསུམ་གྱི་མཛའ་བའི་དུས་ཟླ་བ་སོགས་ལེགས་ཚོགས་དཔལ་ཡོན་མཐའ་དག་དབྱར་གཞུང་གི་མཚོ་མོ་དང་རྟེན་འབྱུང་གི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་བར་འགྱུར་གྱུར་ཅིག། སླར་སྨོན་པ། ཕ་མ་སེམས་ཅན་བདེ་དང་བདེ་འགྱུར་ཞིང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བར་ཤོག། བྱང་ཆུབ་སེམས་དཔའ་གང་དག་ས་རུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེའང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།